རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12 རྒྱལ་ཟླ་བའི་ཚེས་པ་11 དང་། ཕྱི་ལོ་2026 ལོའི་ཟླ་བ་དང་པོའི་ཚེས་9 རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་རྒན་གསོ་ཁང་གི་བོད་མི་རྒན་རྒོན་50 གཙོས་པའི་ཕྱི་ནང་གི་དད་ལྡན་སེར་སྐྱ་མི་མང་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་བའི་སྐོར་དང་། རྒྱ་གར་བྱང་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཐོག་འདེམས་ལྷན་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་ཕེབས་ཞུགས་ཀྱིས་བོད་པའི་རྩ་དོན་ཐོག་ལ་གཞོན་སྐྱེས་ཀྱི་འོས་འགན་སྐོར་ལ་གསུང་བཤད་གནང་བའི་སྐོར། བོད་དོན་རྒྱབ་སྐྱོར་བ་སན་དེཤ་མི་ཤྲམ་ལགས་ཀྱིས་བོད་དོན་གོ་རྟོགས་ཀྱི་རྐང་འཁོར་འགྲུལ་བཞུད་ལས་འགུལ་ཐེངས་དྲུག་པ་དེ་ཤེ་ལོང་ས་གནས་སུ་མཇུག་སྒྲིལ་བའི་སྐོར། བོད་མིའི་གཞིས་ཆགས་ཁག་ཏུ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཁོངས་ཚོགས་མིའི་ཐོ་འགོད་ཀྱི་ལས་རིམ་འགྲོ་བཞིན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་ཁ་སང་ཕྱི་ཚེས་28 རེས་གཟའ་ལྷག་པའི་ཉིན་མོན་གྷོ་འདོད་རྒུ་གླིང་ས་གནས་རྒན་གསོ་ཁང་གི་བོད་མི་རྒན་རྒོན་50 གཙོས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་400 ལྷག་ལ་ཐུགས་བརྩེ་ཆེན་པོས་མང་ཇའི་བཀའ་དྲིན་སྩལ་འདུག། 99 རེད་ཤག་རྒྱལ་བ་རིན་པོ་ཆེ། ཞལ་མཇལ་ཡག་པོ་ཞུ་པ་ལགས་ཀྱེ། ཕྱོགས་མཚུངས་ཁ་ཉིན་ཕྱི་ཚེས་27 རེས་གཟའ་མིག་དམར་ཉིན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་སེར་སྐྱ་མི་གྲངས་400 ལྷག་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པའི་གོ་སྒྲིག་འོག་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ཉེ་ལམ་ཕྱི་ཚེས་22 ནས་24 བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་བྱང་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་ཕེབས་ཞུགས་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་གསོན་ཤུགས་ལྡན་པའི་ཐོག་ནས་རྒྱུན་གནས་ཡོང་བར་གཞོན་སྐྱེས་ངོས་ནས་ཁུར་མཉམ་ལེན་དགོས་པའི་གནད་འགག་སྐོར་ལ་གསུངས་པ་མ་ཟད། གཞོན་སྐྱེས་ཚོས་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག། གཞན་ཡང་ཉིན་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་བོད་དོན་ཞུ་གཏུག་དང་ཞུ་གཏུག་གི་རྒྱུ་ཆ་གྲ་སྒྲིག་གནང་ཕྱོགས་སྐོར་དང་། ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ཉམས་ཞིབ་ལས་རོགས་བསྟན་འཛིན་ཀུན་མཁྱེན་ལགས་ཀྱིས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་རིན་ཆེན་ལགས་དང་ཚེ་བརྟན་སྒྲོལ་མ་ལགས་རྣམ་གཉིས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ངོ་སྤྲོད་དང་འབྲེལ་ལས་འགུལ་འདིའི་སྒྲོམ་གཞི་དང་དམིགས་ཡུལ་སྐོར་བཅས་གསུང་བཤད་གནང་འདུག། ད་ག་ནང་བཞིན་བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་ལམ་བདེ་འཇགས་ལྟ་ཞིབ་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ཞུ་གཏུག་གི་ཐབས་ཇུས་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་རྒྱ་གར་རྒྱལ་ཡོངས་འབྲེལ་མཐུད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ནུས་པ་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་ལ་གསུང་བཤད་ཀྱང་གནང་འདུག། ལྷག་པར་དུ་ཟབ་སྦྱོང་ཐོག་ལ་ཚོགས་བཅར་བ་རྣམས་ས་གནས་ཀྱི་གནས་བབ་ལ་གཞིགས་ཏེ་སྡེ་ཚན་ཁག་ལ་ཆ་བགོས་ཀྱིས་ཁྱབ་ཁོངས་ས་གནས་ཁག་ཏུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་སྐོར་ལ་གོ་བསྡུར་དང་འབྲེལ་སྡེ་ཚན་སོ་སོ་ནས་མ་འོངས་འཆར་གཞི་ལག་བསྟར་ཁག་སྤྱན་བསྟར་ཞུས་འདུག། ཕྱོགས་མཚུངས་ལས་རིམ་འདིའི་སྐབས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་རྒྱ་གར་རྒྱལ་ཡོངས་འབྲེལ་མཐུད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྣེ་ཁྲིད་པའི་རྡ་རམ་ས་ལའི་འབྲེལ་མཐུད་པ་བསྟན་འཛིན་འོད་ཟེར་ལགས་དང་། ལྡི་ལིའི་འབྲེལ་མཐུད་པ་བསྟན་འཛིན་དཔལ་སྐྱིད་ལགས། ཝཱ་ར་ཎ་སིའི་འབྲེལ་མཐུད་པ་འཆི་མེད་ཕུན་རབ་ལགས་བཅས་ནས་འདས་པའི་ལོའི་ནང་ཁྱབ་ཁོངས་ས་གནས་སོ་སོར་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་ལས་བསྡོམས་སྙན་སྒྲོན་བཅས་གནང་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མི་ཤྲམ་ལགས་ཀྱིས་བོད་དོན་གོ་རྟོགས་ཀྱི་རྐང་འཁོར་འགྲུལ་བཞུད་ཀྱི་ལས་འགུལ་ཐེངས་དྲུག་པ་དེ་བཞིན་སྤྱི་ཟླ་12 པའི་ཚེས་9 ཉིན་ནས་རྒྱ་གར་བྱང་ཤར་བུམ་ལ་ས་གནས་ནས་འགོ་འཛུགས་ཞུས་པ་དེ་ཟླ་བ་འདིའི་ཚེས་21 ཉིན་ཤེ་ལོང་ས་གནས་སུ་མཇུག་སྒྲིལ་གནང་འདུག། དེ་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ནུབ་ཁུལ་གྱི་འབྲེལ་མཐུད་པ་ནཱག་པུར་དུ་གནས་སྡོད་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མི་ཤྲམ་བོད་མིང་དུ་བསམ་གཏན་ཡེ་ཤེས་ཞུ་བ་ཁོང་གིས་བོད་དོན་གོ་རྟོགས་ཀྱི་རྐང་འཁོར་འགྲུལ་བཞུད་དེ་བཞིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་ཨ་སམ། མེ་གྷ་ལ་ཡ་མངའ་སྡེ་གསུམ་ནང་ཁྱོན་སྤྱི་ལེ་2400 ལྷག་འགྲུལ་བཞུད་ཀྱིས་ཤེ་ལོང་ས་གནས་སུ་མཇུག་སྒྲིལ་འདུག་པ་དང་། སྐབས་དེར་ས་གནས་བོད་མི་ཚོས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ འདུག། ལྷག་པར་དུ་ས་གནས་སུ་ཕེབས་འབྱོར་དང་བསྟུན་ཆེད་ཤེ་ལོང་ས་གནས་འགོ་འཛིན་ལས་ཁུངས་ནས་གསར་འགོད་ལྷན་ཚོགས་ཤིག་གོ་སྒྲིག་ཞུས་པའི་ཐོག་སྐུ་ཞབས་སན་དེཤ་མི་ཤྲམ་ལགས་ཀྱིས་གསར་འགོད་པ་རྣམས་ལ་བོད་དོན་གོ་རྟོགས་ཀྱི་རྐང་འཁོར་འགྲུལ་བཞུད་འདི་བཞིན་གཙོ་བོར་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གསལ་སྟོན་དང་འབྲེལ། གནད་དོན་དེ་རྒྱ་གར་གྱི་བདེ་འཇགས་ལ་ཉེན་ཚབས་ཡོད་པ་གོ་རྟོགས་སྤེལ་རྒྱུར་དམིགས་པ་ཞིག་ཡིན་སྐོར་གསུངས་ཤིང་། ལས་འགུལ་འདིའི་བརྒྱུད་བོད་ཀྱི་རང་དབང་དང་རྒྱ་གར་གྱི་བདེ་འཇགས་ཞེས་པའི་འབོད་ཚིག་འོག་ཡུན་རིང་ནས་རྒྱ་གར་མང་ཚོགས་ཁྲོད་གོ་རྟོགས་སྤེལ་བཞིན་ཡོད་པ་གསུངས་འདུག། གཞན་ཡང་སྐུ་ཞབས་སན་དེཤ་མི་ཤྲམ་ལགས་ཀྱིས་ས་གནས་བོད་མི་རྣམས་དང་ཐུག་འཕྲད་གནང་བའི་སྐབས་སུ་བོད་དོན་གོ་རྟོགས་ཀྱི་ལས་འགུལ་འདིའི་སྐོར་ལ་གསལ་སྤྲོས་དང་འབྲེལ། བོད་པའི་གཞོན་སྐྱེས་ཚོས་བོད་དོན་འཐབ་རྩོད་ཐོག་ལ་ཁུར་མཉམ་ལེན་དགོས་པའི་ནན་སྐུལ་ཀྱང་གནང་འདུག། བཙན་བྱོལ་བོད་མིའི་གཞིས་ཆགས་ཁག་36་ནང་དུ་རྩིས་ལོ་2026-27ལོའི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཁོངས་ཚོགས་མིའི་ཐོ་འགོད་ཀྱི་ལས་རིམ་དེ་འགྲོ་བཞིན་པ་རེད་འདུག། དེ་ཡང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་བཞིན་རྒྱ་གར་ནང་དུ་གནས་སྡོད་བཙན་བྱོལ་བོད་མི་ཡོངས་ལ་ཁྱབ་པའི་འཕྲོད་བསྟེན་ཉེན་སྲུང་གི་ལས་གཞི་ཞིག་ཡིན་པ་དང་། ལས་གཞི་འདི་བཞིན་བོད་མི་རྣམས་ལ་ནད་མནར་དང་ཛ་དྲག་གཤག་བཅོས་སོགས་སྨན་ཁང་དུ་བསྙལ་དགོས་བྱུང་བའི་སྐབས་སུ་སྨན་གྲོན་ཕོན་ཆེ་གཏོང་དགོས་ཀྱི་དཀའ་ངལ་ནས་ཅུང་ཐར་ཐབས་ཀྱི་དགེ་རྩ་ཁོ་ནར་དམིགས་པ་ཞིག་ཡིན་པར། ལས་གཞི་འདིའི་ཁོངས་འཛུལ་ཞུགས་བྱས་པར་ངེས་པར་དུ་སྨན་བཅོས་ལྟ་སྐྱོང་གི་ཚོགས་མི་ཡིན་དགོས་པ་རེད་འདུག། སྨན་བཅོས་ལྟ་སྐྱོང་གི་ཚོགས་མིའི་ཁོངས་འཛུལ་ཞུགས་ཀྱི་དུས་ཡུན་ནི་ལོ་ལྟར་སྤྱི་ཟླ་དང་པོའི་ཚེས་1ནས་སྤྱི་ཟླ་གསུམ་པའི་ཚེས་31བར་རེད་འདུག། གཞི་རྩའི་རྩིས་ལོ་2025-26ལོའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདིའི་ནང་རྒྱ་གར་དུ་གནས་སྡོད་ཚོགས་ཞུགས་མི་གྲངས་22412བྱུང་བ་ནས་མི་གྲངས་2154ལ་སྨན་གྲོན་ཧིན་སྒོར་ས་ཡ་2ལྷག་གི་སྨན་གྲོན་རོགས་སྐྱོར་གནང་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། ཨིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།